ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར་ན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་2026ལོ་གསར་པ་འདི་ནང་ལོགས་ལ་ཡུ་ཁུ་རེན་གྱི་ད་དྲག་རྒོལ་ཆེ་ཤོས་དང་ཐོག་མ་སོགས་དང་འདྲ་ཅིག་ར་ཤི་ཡ་གི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་མཉམ་དུ། ཨ་ནི་ཡུ་ཁུ་རེན་གྱི་ད་ཁོ་རང་ཚོ་གི་དམིགས་བསལ་གྱི་ད་གསང་བའི་གི་གཙོ་འཛིན། གསང་བའི་ལས་ཁུངས་གཙོ་འཛིན་ཟེར་ཡ་དེ་འདྲ་ཅིག་དེ་སྔོན་རྩ་དགོངས་ཞུས་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེའི་གི་ཚབ་ལ་ཨ་ནི་ཅིག་ཛེ་ལན་སི་ཀི་གིས་ཁོ་རང་ཚོ་གི་དམག་དཔོན་ཅིག་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་2026ཕྱི་ཟླ་དང་པོའི་གི་ཚེས་པ་2ཉིན་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ད་2026ལོ་གསར་པ་འདི་ནང་ལོགས་དྲག་རྒོལ་ཐོག་མ་དང་ཆེས་ཆེ་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱིས་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་དེ་འདྲ་ཡིན་ན་གནམ་ལོ་གསར་པ་ནང་ལོགས་དྲག་རྒོལ་དང་པོ་དང་ཨ་ནི་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ར་ཤི་ཡ་གི་གྲོང་ཁྱེར་མང་པོ་ནང་ལོགས་ལ་འཕུར་གྲུ་ཨ་ནི་ཅིག་ཁག་མི་འདྲ་བ་མང་པོ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་2026ལོ་གི་ཨ་ནི་ཅིག་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་མུ་མཐུད་ནས་ཁ་གཏད་བཅག་རྒྱུ་ཡིན་པའི་གི་ཨ་ནི་ཅིག་དམིགས་བསལ་གྱི་དྲག་རྒོལ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་འདི་གི་གཙོ་བོ་རྒྱབ་ས་དེ་འདྲ་ཡིན་ན་བརྒྱུད་རིམ་ནས་ཡིན་གི་ནི་ཅིག་ར་ཤི་ཡ་གི་ད་ནུས་ཤུགས་ཀྱི་སྟེང་ནས་དང་དེ་བཞིན་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་དང་ད་དེ་འདྲའི་ཐོག་ལ་གཙོ་བོ་དམིགས་པའི་ཐོག་ནས་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་གི་ས་ཁུལ་གཙོ་བོ་འགའ་འདྲ་ཅིག་ལབ་པ་ཡིན་ན་ཨ་ནི་ཁེ་ཟོན་ལབ་ཡ་དེ་ད་ད་ལྟ་ཡུ་ཁུ་རེན་གྱི་ས་ཆ་རེད་ནི་རེད། ཡིན་པ་ཡིན་ནི་ད་དེ་གི་ས་ཆ་ཕལ་ཆེ་བ་དེ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་ཡོད་པའི་གི་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་དམག་མི་དེ་ཚོ་དང་ཨ་ནི་ཅིག་ས་ཚིགས་དེ་ཚོ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་ཁྲོད་ནས་ཨ་ནི་ཁེ་ཟོན་ནང་ལོགས་ལ་ཨ་ནི་ཅིག་དྲག་རྒོལ་ཆེ་ཤོས་འདྲ་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ས་ཆ་ཁ་ར་སི་ནོ་དར་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། དེ་བཞིན་གྱི་ཏྲ་ཏྲ་སི་ཐན་ལབ་ནི་དེ་འདྲ་ཅིག་ཡོད་ས་རེད། དེ་བཞིན་གྱི་ཨ་ནི་ཅིག་ཁ་ལུ་ག་ད་ཏྲ་ཏྲ་སི་ཐན་ལབ་ཡ་དེ་ཚོ་ཡིན་ན་ཡུ་ཁུ་རེན་ནས་བརྩིས་པ་ཡིན་ན་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་རྦད་དེ་ཡོད་པ་སྤྱི་ལེ་བརྩིས་པ་ཡིན་ན་སྤྱི་ལེ་1400ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ནང་ལོགས་ལ་དྲག་རྒོལ་བྱས་ཡོང་དུས་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་གྲངས་ཀ་མང་པོ་ཙམ་མ་ཟད་པའི་གི་ཨ་ནི་ཧ་ལས་པ་གི་ནུས་ཤུགས་ཆེན་པོ་དང་རྒྱང་ཐག་རིང་པོ་འགྲོ་ཐུབ་ཡ་གི་དམིགས་བསལ་གྱི་འཕུར་གྲུ་དེ་འདྲས་ད་བཀོལ་སྤྱོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་ད་རེས་དྲག་རྒོལ་འདི་གི་འོག་ནས་ཁྱོན་བསྡོམས་མི་24ཙམ་བསད་ཚུལ་དང་མི་50ལྷག་ཙམ་རྨས་སྐྱོན་བཏང་ཡོད་པ། དེ་བཞིན་གྱི་ཨ་ནི་ཅིག་ད་ཁང་པ་དང་དེ་འདྲ་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དཔེ་འདྲ་བཞག་ན་ཁེ་ཟོན་ནང་ལོགས་ལ་ཡོད་པའི་གི་ད་ཇ་འཐུང་ས་དང་དེ་འདྲ་ད་ཅིག་ཇ་ཁང་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་མགྲོན་ཁང་དེ་འདྲ་ལ་བརྒྱབ་ཡོད་པའི་གི་ར་ཤི་ཡ་གིས་བཤད་གི་འདུག་དེ་ཡིན་པ་ཡིན་ན་དེ་ལ་ཡུ་ཁུ་རེན་གྱི་ངོས་ནས་ཨ་ནི་ཆི་ཟེར་གི་རེད། ཁས་ལེན་མ་བྱས་པ་ཁོང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ནུས་ཤུགས་ཚན་པ་དང་དེ་བཞིན་གྱི་སྣུམ་དང་དེ་འདྲ་གི་སྟེང་ནས་ལ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ནི་གོང་ཞུས་ལྟར་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལོ་གསར་པ་ནང་ལོགས་ད་དྲག་རྒོལ་ཐོག་མ་ཅིག་རེད་བསྡད་པ། དེ་ཡང་དྲག་རྒོལ་བྱེད་ས་དེ་ཚོ་ནང་ད་ལྟ་ར་ཤི་ཡ་གིས་བཤད་པ་བྱས་ན་ཨ་ནི་ཅིག་མི་མང་པོ་ཅིག་མཉམ་འཛོམས་དང་དེ་འདྲ་གི་བྱེད་རྒྱུ་དང་ཨ་ནི་ཅིག་གནམ་ལོ་གསར་པ་ད་རུང་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་ཆི་ཟེར་གི་རེད་ཅིག་དགའ་སྤྲོ་གཏོང་བཞིན་པའི་གི་དེ་འདྲ་གི་རྣམ་པ་གི་ཐོག་ནས་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་དེ་འདྲ་ཡིན་ན་ནི་ལོ་གསར་པ་འདི་ནང་ལོགས་དྲག་རྒོལ་ཆེ་ཤོས་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་ཡང་དེ་རིང་ཚུར་དྲག་རྒོལ་བྱས་ནས་ཨ་ནི་དྲག་རྒོལ་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཁ་ཁིབ་ལབ་ཡ་འདིའི་ནང་ལོགས་བྱས་ནས་ནི་གཏོར་རྒོལ་ཚབས་ཆེན་གཏོང་དང་མི་བཤད་སྲོལ་བྱས་པ་ཡིན་ན་མི་15ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པའི་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གནས་ཚུལ་གཉིས་པ་དེ་ག་རེ་རེད་ཟེར་ཙམ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་གོང་ཞུས་ལྟར་ཨ་ནི་ཡུ་ཁུ་རེན་གྱི་དེ་སྔོན་གྱི་ད་ཁོ་རང་ཚོ་གི་དམིགས་བསལ་གྱི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་ཟེར་གི་རེད་པ། ད་དེའི་ཨ་ནི་ཅིག་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་གཙོ་བོ་ད་ལྐོག་ཟ་རུལ་སུངས་དང་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་རྩ་དགོངས་ཞུས་པ་ཟེར་གི་རེད་པ། དེ་འདྲ་ཆགས་ནི་རེད། དེ་ཡིན་ཙམ་པ་ད་དེའི་གི་ཚབ་ལ་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་དེ་རིང་ཛེ་ལན་སི་ཀི་གིས་ཨ་ནི་ཅིག་བསྐོ་བཞག་མི་ཅིག་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཨ་ནི་ཁོ་རང་གི་མིང་ལ་ཀི་རི་ལོ་བུ་དཱ་ནོབ་ལབ་ནས་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ཨ་ནི་ད་ཁོ་འདྲ་ཡིན་ན་གཙོ་བོ་དེ་ཆི་ཟེར་གི་རེད་ཅིག་2025གི་ཕྱི་ཟླ་11ནང་ལོགས་ལ་རྩ་དགོངས་ཞུས་པའི་གི་ཡུ་ཁུ་རེན་གྱི་ དམག་མི་གི་ད་གསང་བའི་ལས་ཁུངས་ཀྱི་གཙོ་འཛིན་ཟེར་གི་རེད་བ། Military Intelligence Chief ལོ་ཡ་འདིའི་གི་ཚབ་ལ་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ནི་ཁོ་སུ་རེད་ཟེར་དུས་ཙམ་པ་ཁོ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་མིང་དེ་བྱས་ཨ་ནི་ད་ལྟ་ལོ་39་ཡིན་པ་དེ་འདྲ་ཅིག་བཤད་གི་འདུག་མཉམ་དུ་ལས་ཨ་ནི་ཁོ་རང་ཡིན་ན་2020་ནས་བཟུང་ཨ་ནི་ཅིག་ཁ་རྩང་བར་དུ་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་བདེ་སྲུང་གི་གནད་དོན་དང་འབྲེལ་བའི་དམག་དཔོན་གལ་ཆེན་ཤོས་ཅིག་ལ་བསྐོ་བཞག་ཟེར་ན་མི་འདུག་དབང་ཆ་ཡོད་མཁན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གསུམ་པ་དེ་འདྲ་ཡིན་ན་ཁོ་རང་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་དེ་འདྲའི་བྱེད་མཁན་གྱི་གསང་བའི་གི་ཐོག་ནས་ལས་ཀ་བྱེད་མཁན་གྱི་དམིགས་བསལ་གྱི་དམག་དཔོན་གལ་ཆེན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་བཞི་པ་དེ་འདྲ་ཡིན་ན་ཁོ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ཧ་ཅང་གི་ནུས་པ་ཆེན་པོ་ཡོད་པ་དང་འཇོན་ཐང་ཆེན་པོ་ཡོད་མཁན་མི་མང་པོ་གི་དམིགས་བསལ་གྱི་ཆ་འཇོག་ཆེན་པོ་བྱེད་ས། ད་དེ་འདྲ་གི་བྱས་རྗེས་ཡོད་མཁན་གྱི་མི་ཅིག་ཡིན་དུས་ཁོ་འདྲ་ཡིན་ན་ད་ད་ལྟ་ཡུ་ཁུ་རེན་ནང་ལོགས་ཀྱི་འོས་བསྡུ་གི་རྣམ་པ་ཅིག་བྱུང་བ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཁ་གཏད་ཟེར་ན་རེད། ཡང་ན་ཁོ་ཅིག་ཐོབ་སྲིད་པའི་གི་དེ་འདྲ་གི་མི་ད་ཤུགས་རྐྱེན་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་གནད་དོན་དེ་ཚོ་བཤད་ཡོང་ནས་ལྟ་བ་ཡིན་ན་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀས་ད་ཅིག་དམག་འཁྲུག་མཚམས་འཇོག་ཡོང་ཡག་ཆེད་དུ་ཨ་མི་རི་ཀ་གིས་སྣེ་ཁྲིད་པའི་གི་ཐོག་ནས་ཅིག་ད་ཞལ་བཞེས་བྱས་པའི་གི་དོན་ཚན་20་ཐམ་པ་ཅིག་དེ་འདྲ་ཅིག་གཏན་འབེབས་བྱུང་ནས་ད་དེ་ཅིག་འགྲུབ་ལ་ཉེ་བའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་རེད་དེ། ཡིན་ནའི་རྗེས་ལ་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་སྐྱོན་བརྗོད་བྱས། ད་སྐྱོན་བརྗོད་དེ་ད་ལྟ་རྦད་དེ་ཅི་ཟེར་གི་རེད་གོ་གནས་ཚུལ་ཚབས་ཆེན་ནས་འགྱུར། ཨ་ནི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ལྟེ་གནས་ཁང་ནས་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ལངས་ཕྱོགས་དེ་མ་ཡིན་པ་ར་སྤྲོད་བྱེད་རྒྱུ་དང་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ད་ད་ལྟ་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་ཡིན་དུས། ཨ་ནི་ད་ལྟ་གནས་ཚུལ་ལྟ་བ་ཡིན་ན་ད་ཁོ་གཉིས་བར་དུ་2026་གི་དེ་2025་ལོ་ལ་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཅིག་མཐའ་མ་ཡོང་ཡག་གི་རེ་བ་ཆེན་པོ་ཡོད་པའི་གི་རྣམ་པ་འདྲ་ཅིག་ཐོན་རེད་དེ། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་ཡང་ན་ཅིག་སྐྱོན་བརྗོད་ཆེན་པོ་འདི་རིགས་ལས་འཕྲོས་པའི་གི་ཨ་ནི་ཅིག་ཞི་འགྲིག་དེ་ད་ཕར་ཡར་འགྲོ་ཡག་འདྲ་ཅིག་ད་ཕྱོགས་གཉིས་ཀ་ནས་ལྟ་བ་ཡིན་ན་གྲ་སྒྲིག་བྱེད་ཚུལ་དང་དེ་ཚོ་གི་ཐོག་ནས་ར་ཤི་ཡ་གི་དམག་མི་ཧ་ལས་པ་མང་པོ་དང་འགྲེམས་འཇོག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ། ས་ཆ་གང་མང་ཟིན་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་ཡུ་ཁུ་རེན་གི་ཡིན་ན་ད་རེས་ཀྱི་དྲག་རྒོལ་ཐོག་མ་བྱེད་རྒྱུ་དང་དྲག་རྒོལ་ཆེན་པོ་བྱེད་རྒྱུ། དེ་ནས་ཁོ་རང་ཚོ་གི་དམིགས་བསལ་གྱི་དམག་མི་གི་གསང་བའི་གི་གཙོ་འཛིན་དེ་འདྲ་བསྐོ་བཞག་བྱེད་རྒྱུ་དེ་འདྲ་གི་གྲ་སྒྲིག་བྱེད་རྒྱུ་གི་ཐོག་ནས་ལྟ་བ་ཡིན་ན། ད་ཁོ་ད་རུང་ཡིན་ན་ཁོ་གཉིས་བར་གི་ད་ཀྱི་མུ་མཐུད་ནས་ཨ་ནི་ཀྱི་དམག་འཁྲུག་དེ་འགྲོ་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཀྱི་ད་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་རྒྱུ་ཟེར་ཡ་དེ་ཧ་ཅང་གི་དཀའ་བའི་གི་གནས་ཚུལ་ཛ་དྲག་ཅན་ལ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་དེ་ཡིན་ཙང་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་ལྟ་དང་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།